བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ཡང་བོད་སྐད་ཀྱི་སྐོར་ལ་ཏོག་ཙམ་ཞུ་གི་ཡིན་ད། ད་དེ་ནས་ཁ་སང་ངས་ད་ཞུས་པ་དེ་ཚོ་ཁྱེད་རང་ཚོ་ཐུགས་ལ་བཅངས་རོགས་གནང་། དེ་གལ་ཆེན་པོ་རེད། ད་ཁ་སང་ངས་དང་པོ་འདི་ལ་ག་རེ་ཞུས་སོང་ཞུས་པ་ཡིན་ཟེར་ན། སང་ཉིན་ཕེབས་ཤོག་ལོ། ལོ། ལོ་ཟེར་ཡ་འདི་བེད་སྤྱོད་གནང་རྒྱུ་ཡོད་མ་རེད། ལོ་ཟེར་ཡ་འདི་ནེ་པ་ལི་གི་ཚིག་རེད། འདི་ག་ནས་དར་བ་རེད་ཟེར་ན། འདི་རྡོ་རྗེ་གླིང་། ཀ་ལིང་པོང་། སྒང་ཏོག་གསུམ་ནས་དར་བའི་ཚིག་རེད། ལོ་ཟེར་ན། ཨོ་ཁེ། སང་ཉིན་ཕེབས་ཤོག་ལོ། ལོ། ག་རེ་བྱས་ནས་ལབ་དགོས་རེད། ང་རང་ཚོ་ལ་ལབ་སྟངས། སང་ཉིན་ཕེབས་ད། སང་ཉིན་ཕེབས་ཨ། སང་ཉིན་ཕེབས་ཤོག་ཨོ་གོ། ད་ལྟ་དེ་ཀོང་པོ་ཙ་རི་བ། ག་རེ་ཟ། ཀོང་པོ་ཙ་རི་བ། གསང་སྔགས་ཆོས་གླིང་། དྭགས་པོ། ཨ་ནི་ག་རེ་ཟ། ད་དུང་ཡོད་རེད། ད་ངས་མིང་དྲན་གྱི་མི་འདུག་དེ་འདྲའི་ལ་ཡིན་ན། སང་ཉིན་ཕེབས་ཤོག་ལོ་ལབ་དགོས་མ་རེད། སང་ཉིན་ཕེབས་ཤོག་ཨོ། ཨོ་ཟེར་ན་ཨོ་ཁེ་གི་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་སོང་ཙང་། ད་འདི་ཆུང་ཙག་ཆུང་ཙག་ནས་ང་ཚོས། ཆུང་ཙག་ཟེར་ན་ཡང་འདི་ཚོ་རྨང་གཞི་རེད། རྨང་གཞི་འདི་ནས་ང་ཚོས་མར་ཁང་པའི་ཀ་བ་ལ་མ་སོང་ན་མར་བཤིག་ནས། ཀ་བ་ལ་མ་སོང་ན་མར་བཤིག་ནས། ཁྱེད་རང་ཚོས་བེད་སྤྱོད་གནང་། ཨ་ནི་ཁྱེད་རང་ཚོ་ལ་སྤུ་གུ་ཚོས་མིག་ལྟོས་བལྟས། ཨ་ནི་ཕྱི་རྒྱལ་གྱི་གཅིག་གཅིག་གཅིག་ནས་གཉིས། གཉིས་ནས་གསུམ། དེ་འདྲས་ཡར་བཅུག་བྱས། ཨ་ནི་སོ་སོའི་སྐད་དེ་འཕྲོ་བརླག་གཏོང་གི་ཡོད་རེད། ད་ག་རེ་ཟ། ད་ཡང་འདི་འདྲའི་ལབ་སྲོལ་ཡོད་རེད། ངས་ཊ་རའི་བྱེད་དགོས། ཊ་རའི་ག་རེ་བྱས་ནས་ལབ་དགོས་རེད། ཐབས་ཤེས་བྱེད། ང་རང་ཚོ་ཚིག་མ་འདང་པ་ནི་ཡོད་མ་རེད། ངས་ཊ་རའི་བྱེད་དགོས། ཁྱེད་རང་ཊ་རའི་བྱེད་ད། ཊ་རའི་ག་རེ་བྱས་ནས་ལབ་དགོས་རེད། ཐབས་ཤེས་བྱེད། ཁྱེད་རང་ཐབས་ཤེས་བྱེད་ད། ཁྱེད་རང་ཐབས་ཤེས་གནང་ད། ངས་ཐབས་ཤེས་བྱེད་དགོས། ཁྱེད་རང་ཐབས་ཤེས་གནང་དགོས་རེད། ད་ཡང་ཕྱི་རྒྱལ་གྱི་ཚིག་འདི་འདྲ་ཡར་བོད་པའི་ནང་ལ་ཡར་བཅུག་ད་ཡང་ང་ཚོའི་བོད་སྐད་ཀྱི་ནང་ལ་དབྱིན་ཇིའི་ཚིག་ཊ་རའི་དང་མཉམ་པ་མེད་ན། དེ་འདི་འདྲ་བ་གཅིག་གི་ཚིག་མེད་ན། ཨ་ནི་ག་རེ་ཞུ་དགོས་རེད། ཁྱེད་རང་སང་ཉིན་ཕེབས་ཡ་ཊ་རའི་གནང་ད་ཟེར་མཁན་འདི་འདྲའི་དབྱིན་ཇིའི་ཚིག་ཅིག་བཙུགས་པ་རེད། སང་ཉིན་ཁྱེད་རང་ཕེབས་ཡ་ཊ་རའི་གནང་ད་ལོ་ཟེར་ནས་ཡང་དེ་ནི་འོ་དེ་ལ་ནེ་པ་ལིའི་ཚིག་ཅིག་སྦྱར་བ་རེད། ད་དེ་ག་རེ་ཡིན་ཞུ་དགོས་རེད། དེ་ནས་ད་ང་ཚོ་ནེ་པ་ལི་ལ་བསྡད་མཁན་ཚོ། ང་ཡང་བོད་པ་ཡིན། ང་ཡང་བོད་པ་ཡིན་ལབ་ཡག་གི་ཚབ་ལ་ང་པ་ནི་ལབ་རེད། ང་པ་ནི་བོད་པ་ཡིན་ལབ་རེད། ད་པ་ནི་ཟེར་ན་འདི་ཡང་ལས་པ་ནི་ལབ་ཡ་ལས་སླ་བ་འདུག་གས། ལས་སླ་བ་མི་འདུག་ག་པ་ནི་ཟེར་ནི་སི་ལེ་བལ་གཉིས་ལབ་དགོས་ཀྱི་ཡོད་རེད། བོད་སྐད་ཡིན་ན་ང་ཡང་ཡོང་གི་ཡིན། ང་ཡང་ཡོང་གི་ཡིན། ད་ད་དུང་འདི་ལས་བསྡུས་པ། འདི་ལས་ལས་སླ་བ་བཟོས་ན་ང་ཡེ་ཡོང་གི་ཡིན། ང་ཡང་ཡང་ལབ་དགོས་མ་རེད། ང་ཡེ་ཡོང་གི་ཡིན་ཟེར་ནས་ཆུང་ཙག་ཆུང་ཙག་ལ། བོད་སྐད་ད་ཁྱེད་རང་ཚོས་རྐང་བཙུགས་ནས་ད་སྡུག་ཏུ་བཏང་གི་ཡོད་ཀྱི་མ་རེད་དེ། ད་སྣང་བ་ཟེར་མ་བྱུང་བ་བྱས། བོད་སྐད་འཕྲོ་བརླག་བཏང་གི་ཡོད་བསམ་པའི་གི་ཚོར་བ་ཟེར་གང་ཡང་མེད་པ་ཅིག་ལ། རྐང་བཙུགས་ནས་མེད་ན་ཡང་བོད་སྐད་ལ་གནོད་དེ་སྐྱེལ་གྱི་ཡོད་རེད། ད་དེ་ཊ་རའི་བྱེད་ཟེར་མཁན་བཟོ་འདྲ་པོ། དེ་ནས་ད་ནས་རྡོ་རྗེ་གླིང་དང་ཀ་ལིང་པོང་འབྲས་ལྗོངས་ལ་དེ་གས་ཡིན་ན་ང་པ་ནི་བོད་པ་ཡིན། ད་ཡང་རྒྱ་གར་རྒྱ་ཐང་འདི་འདྲ་ལ་དེ་གས་ཡིན་ན་ང་བི། བི་ཡང་གི་ཚབ་ལ་ང་བི་བོད་པ་ཡིན། ད་འདི་འདྲ་ཧིན་དི་གི་ཚིག་གཅིག་བླུགས། དབྱིན་ཇིའི་ཚིག་གཅིག་བླུགས། ནེ་པ་ལིའི་ཚིག་གཅིག་བླུགས། འདི་བོད་སྐད་གཙང་མ་མ་རེད། ད་མ་འོངས་པ་ལ་ ང་ཚོས་འདི་འདྲའི་བོད་སྐད་ལ་ལྷོད་ཡངས་བཏང་པ་ཡིན་ན། ལོ་40 50འི་རྗེས་ལ་བོད་ནས་ཕེབས་མཁན་བོད་པ་གཅིག་དང་། ཕྱི་རྒྱལ་ལ་ཡོད་པའི་བོད་པ་གཅིག་བཀའ་མོལ་གནང་པ་ཡིན་ན། ཕན་ཚུན་གོ་བརྡ་མ་འཕྲོད་པའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་བོད་སྐད་སྐྱོན་པའི་སྐབས་ལ་བོད་སྐད་གཙང་མ་སྐྱོན་དང་། འདི་ནང་ལ་ནོར་འཁྲུལ་མེད་པ། དེ་འདི་ཚོ་རྨང་གཞི་རེད། དེ་འདྲ་ཁྱེད་རང་ཚོ་ཏོག་ཙམ་ཅིག་གིས་གཟབ་གཟབ་གནང་ཡ་མ་གཏོགས་གསར་པ་སྦྱང་དགོས་ཡ་གལ་ཁུ་ཅི་ཡོད་མ་རེད། གསར་པ་སྦྱང་དགོས་ཡ་ཡོད་མ་རེད་བ། ཏོག་ཙམ་དོ་སྣང་གནང་དགོས་རེད། ད་ཁྱེད་རང་ཚོ་དེ། བུད་མེད་ཅིག་ལ་ཆ་བཞག་པ་ཡིན་ན་ཁྱེད་རང་ཚོ། ཁྲོམ་ལ་ཕེབས་དགོས་བྱུང་ན་ད། མཆུ་ཏོ་དམར་པོ་བྱུག་གནང་གི་རེད་བ། མཆུ་ཏོ་དམར་པོ་བྱུག་པའི་སྐབས་ལ་ད་ག་སེ་བྱུག་བཞག་ན་འགྲིག་གི་མ་རེད། ཁོ་གཟབ་གཟབ་བྱས་ནས་བྱུག་དགོས་རེད་བ། དེ་ནང་བཞིན་ཁོ་བོད་སྐད་སྐྱོན་པའི་སྐབས་ལ་གཟབ་གཟབ་བྱས་ནས་བོད་སྐད་སྐྱོན། ད། ཁྱེད་རང་དེ་ག་རེ་ཟ། སྤྱི་ཚོགས་གཅིག་བོད་པའི་སྤྱི་ཚོགས་གཅིག་གི་ནང་ལ་ཕེབས་ནས། ད་ཁྱེད་རང་དེ་ག་རེ་ཟ། མཛེས་བཟོ་ཞེ་དྲག་སྟོན། ཨ་ནི་རྒྱན་ཆ། གོན། ཨ་ནི་བོད་ཆས་གཙང་གཙང་སྤྲས་ནས། བོད་ཆས་གཙང་གཙང་སྤྲས་ནས། ད་དཔེར་ན་ཐུགས་སྤྲོ་ཅིག་ལ་ཕེབས་པ་ཆ་བཞག་ཕེབས་པ་ཆ་བཞག་དེ་ནས་ཁྱེད་རང་ལ་ད། ད་འདི་ག་རེ་ཟ་རྒྱན་ཆ་གོན་ཡ་དང་ཨ་ནི་དཀར་པོ་དམར་པོ་བྱུག་ཡ་དང་མཛེས་བཟོ་སྟོན་ཡ་དེ་ཚོ་སོ་སོ་ཡག་པོ་མཐོང་ཡ་གི་ཆེད་དུ་སོ་སོ་ཡག་པོ་མཐོང་ཡ་གི་ཆེད་དུ་འདི་བྱེད་ཀྱི་ཡོད་པ། དུག་ལོག་ཡག་པོ་གོན་ཡ་རྒྱན་ཆ་གོན་ཡ། ཁྱེད་རང་གི་གནས་ཚད་འདི་ག་ནས་ལྗིད་ཁོག་རྒྱག་གི་རེད་ཟེར་ན་ཁྱེད་རང་གི་བཀའ་མོལ་གནང་སྟངས། ཁྱེད་རང་གི་བཀའ་མོལ་གནང་སྟངས་ནས། ཁྱེད་རང་གི་བཀའ་མོལ་གནང་ཨ་དེ་འདི་མི་ཚང་ཡག་པོ་ཞིག་གི་ཕྲུ་གུ་བུ་ཡིན་ས་རེད། དེ་མི་ཚང་འབྲིང་འབྲིང་ཅིག་གི་བུ་ཡིན་ས་རེད། དེ་མི་ཚང་ཐབས་ཆག་ཅིག་གི་བུ་ཡིན་ས་རེད་ཟེར་ནས་ཡང་ལྗིད་ག་ནས་རྒྱག་གི་རེད་ཟེར་ན། ཁྱེད་རང་གི་བཀའ་མོལ་གནང་སྟངས་ནས་ཡང་ལྗིད་རྒྱག་ཐུབ་ཀྱི་རེད། དུག་ལོག་རྒྱན་ཆ་ག་རེ་ཞུ་དགོས་རེད། སློབ་སྦྱོང་ཞེ་དྲག་མེད་མཁན་གྱི་རྒྱན་ཆ་བཏགས་ཆོག་གི་མེད་ཞུ་ཡ་ཡོད་མ་རེད་པ། གཟབ་སྤྲོས་བརྒྱབ་ཆོག་གི་རེད། མཛེས་བཟོ་སྟོན་ཆོག་གི་ཡོད་རེད། མི་འདི་ལ་ག་རེ་ཞུ་དགོས་རེད། ཡོན་ཏན་ག་ཚོད་ཡོད་མེད། མི་འདི་མི་ཚང་ག་འདྲས་ཅིག་ཡིན་མེད། ག་འདྲས་ང་ཚོས་དབྱེ་བ་ཕྱེ་ཐུབ་ཀྱི་རེད་ཟེར་ན་བཀའ་མོལ་གནང་སྟངས་ནས། བཀའ་མོལ་གནང་སྟངས་འདི་ལ་དཔེ་གཟབ་གཟབ་གནང་དགོས་རེད། གཅིག་གིས་བོད་སྐད་སྐྱོན་པའི་སྐབས་ལ་མགྱོགས་པོ་མགྱོགས་པོ་སྐྱོན་ན་བོད་སྐད་ཡག་པོ་སྐྱོན་གྱི་འདུག་གསུང་གི་མ་རེད། བོད་སྐད་སྐྱོན་པའི་སྐབས་ལ་ཚིག་ཡག་པོ་བྱས་ནས་བསམ་བློ་བཏང་ནས། མི་གཞན་དག་ལ་ཕོག་ཐུག་མེད་པ། དེ་འདྲའི་ཡག་པོ་བྱས་ནས་དགོངས་པ་བཞེས་བྱས་བཀའ་མོལ་གནང་དགོས་ཀྱི་ཡོད་རེད་ད། ང་ཚོའི་རྨང་གཞིའི་ཀ་བ་རུ་ད་འདི་དཔེར་ན་ལོ་ཟེར་ཡ་ལ་སོགས་པ་ཨ་ནི་པ་ནི་ཟེར་ཡ་ལ་སོགས་པ་ཊྲའི་བྱེད་ཀྱི་ཡིན་ཟེར་བ་ཊྲའི་བྱེད་ཀྱི་ཡིན་ཟེར་ཡ་དེ་འདྲའི་དེ་ཚོ་ཁྱེད་རང་ཚོ་ག་རེ་གནང་གི་ཡོད་ཟེར་ན་ཁང་པ་གཅིག་གི་ཀ་བ་དེ། ཁང་པ་གཅིག་གི་ཀ་བ་དེ་ལ་བཙབ་གི་ཡོད་རེད་ཁྱེད་རང་། ཁྱེད་རང་འདི་རྐང་བཙུགས་ནས་ད་གནང་གི་ཡོད་མ་རེད་དེ། དམིགས་བསལ་གྱི་ཚོར་བ་གང་ཡང་མེད་པའི་ཐོག་ནས་གནོད་སྐྱོན་གཅིག་བཏང་གི་ཡོད་རེད། དེ་བྱས། ད་ང་རང་ཚོ་དོ་སྣང་གནང་དགོས་ཡ་འདི། ལོ་ལབ་ཡག་གི་ཚབ་ལ་སང་ཉིན་ཕེབས་ད། སང་ཉིན་ཕེབས་དང་སང་ཉིན་ཕེབས་ཨ། ཡང་ཁྱེད་རང་ཕ་མ་ཡིན་པའི་ཆ་ནས་སྤུ་གུ་ལ། སང་ཉིན་ཤོག་ཤོག་ཤིག་ཤིག་དེ་ཡང་སྐུལ་ཚིག་རེད། ཡང་དེ་ཚོ་མ་ལབ་པ་བྱས་སང་ཉིན་ཤོག་ལབ་ནས་ད་གིན་འགྲིག་གི་ཡོད་རེད། ད་ལོ་དང་། ཡང་། ཊྲའི་བྱེད་ཀྱིན་བོད་སྐད་ལ་ཚིག་ཊྲའི་ཟེར་ཡག་གི་ཨ། ལབ་སྟངས་ཅིག་མེད་ན་དེ་ནས་ད་མ་ལབ་རང་ལབ་རེད། ཊྲའི་ཞིག་ཡིན། དཔེར་ན་ང་ཚོ་དེ་བི་ཌི་ཡོ་གཟིགས་མཁན་ད་ལྟ་བརྙན་ཐུང་གཟིགས་མཁན་ཚོ་ལ་ཨ་ནི་ཁྱེད་རང་ཚོ་བརྙན་ཐུང་གཟིགས་པའི་རྗེས་ལ་ཁྱེད་རང་ཚོ་ལ་བརྙན་ཐུང་འདི་མཉེས་པོ་བྱུང་ན་ལའིཀ་གནང་རོགས་གནང་། ད་འདི་མ་ལབ་རང་ལབ་རེད། Please like it ལབ་དགོས་བྱུང་ན་ལའིཀ་གནང་རོགས་གནང་། དེ་འདི་ཚིག་གསར་པ་རེད་བ། དེ་འདི་འདྲའི་སྐབས་ལ། ལའིཀ་གནང་རོགས་གནང་མ་གཏོགས་གཞན་དག་ལབ་སྟངས་ག་འདྲས་ཅིག་ཡོད་རེད། དེ་འདི་འདྲའི་སྐབས་ལ། དབྱིན་ཇིའི་སྐད་ཚིག་གཅིག་བྱས། ཨ་ནི་ནང་དེ་བྱ་ཚིག་བྱས། དེ་འདྲས་ད་ད་ལྟ་ཚིག་གསར་ཡིན་ཙང་། བོད་སྐད་ལ་ད་ལྟ་དམིགས་བསལ་གྱི་བོད་པ་སྤྱི་ཡོངས་ཀྱི་ཧ་གོ་ཡག་གི་ཚིག་ཅིག་ད་ལྟ་ཡོད་མ་རེད་བསམ་གྱི་འདུག་དེ་ནས་ད་འདིའི་སྒང་ལ་བོད་སྐད་ཡང་ཀ་བ་འདི་ཡག་པོ་རང་མེད་པ་བྱས། ད་འདིའི་སྒང་ལ་ང་རང་ཚོས་དངོས་གནས་དཔེ་མི་སྲིད་པའི་ཚིག་གསར་ཡག་པོ་དེ་འདྲ་བཟོས་གནང་གི་འདུག་དཔེར་ན། ག་རེ་ཞུ་དགོས་རེད། ཀམ་པིའུ་ཊར་ལ་གློག་ཀླད། གློག་ཀླད། གློག་ཟེར་ན་ཨི་ལེག་ཊི་སི་ཊི། ཀླད་ཟེར་ན་བྷི་རེན། ཨི་ལེག་ཊི་རིག་བྷི་རེན། ག་འདྲའི་ཡག་པོ་བཟོས་གནང་འདུག་གློག་ཀླད་བྱས། ཊེ་ལི་བི་ཞན་ལ་བོད་སྐད་ལ་བརྙན་འཕྲིན། བ་འོ་ར་ཉ་བཏགས་བརྙ་ན་བརྙན་ཟེར་ན་ཨི་མེཇ། འ་འོ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན་ཟེར་ན་མེ་སེཇ། An object from which we can see the objects and hear the message. བརྙན་འཕྲིན། ཊེ་ལི་བི་ཞན། ཊེ་ལི་བི་ཞན་བཟོ་ཡག་ཏུ་ནུབ་ཕྱོགས་པས་བཟོས་པ་རེད་དེ། ཐ་སྙད་འདི་བོད་པས་དཔེ་ཡག་པོ་བཟོས་གནང་གི་ཡོད་རེད། བརྙན་འཕྲིན། སི་ནེ་མ། མུ་བི། གློག་བརྙན། ཨི་ལེག་ཊི་རིག་ཨི་མེཇ། ག་ལ་བཏགས་གླ་ན་རོ་གློ་ག་གློག་བ་འོ་ར་ཉ་བཏགས་བརྙ་ན་བརྙན། གློག་བརྙན། An image you can see with the help of electricity. ག་འདྲའི་ཡག་པོ་བཟོས་གནང་འདུག་དེ་ནས་ད། སྤྱི་ཚོགས་དྲ་ལམ། སོ་ཤལ་མི་ཌི་ཡ། སྤྱི་ཚོགས་དྲ་ལམ་ཡག་པོ་ཞེ་དྲག་བཟོས་གནང་ཡོད་རེད། ད་འདིའི་སྒང་ལ་ཚིག་གསར་པ་དེ་འདྲས་དཔེ་ཡག་པོ་དེ་འདྲས་བཟོས་གནང་གི་ཡོད་རེད། མ་གི་འོག་གི་འདི་ལས་སླ་ས་འདི་ནས་ང་རང་ཚོ་ལྷོད་ཡངས་ཤོར་ནས། ཨ་ནི་ཕྱི་རྒྱལ་གྱི་ཚིག་དེ་འདྲས་ཡར་བླུགས། ཚིག་གཅིག་གཉིས་ནེ་པ་ལི། ཚིག་གཅིག་གཉིས་དབྱིན་ཇི། ཨ་ནི་ཚིག་གཅིག་གཉིས་ཧིན་དི། དེ་འདྲས་སྤྲད་ནས་ཨ་ནི་སྐད་ར་མ་ལུག་བཟོས་ནས། དེ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ངས་རྐང་བཙུགས་ནས་སྐད་དེ་འཕྲོ་བརླག་གཏོང་གི་ཡོད། དགོངས་ཀྱི་ཡོད་མ་རེད་དེ། དོ་སྣང་ཏོག་ཙམ་མ་གནང་ན་བོད་སྐད་འདི་ཉམས་ཆག་གཏོང་གི་ཡོད་རེད། ཉམས་ཆག་གཏོང་གི་ཡོད་རེད། ད་བཀའ་མོལ་གནང་པའི་སྐབས་ལ་མ་འོངས་པ་ལ་ལོ་ཟེར་ཡ་དང་། པ་ནི་ཟེར་ཡ་དང་། ཊ་རའི་བྱེད་ཀྱི་ཡིན། ཐབས་ཤེས་བྱེད་ཀྱི་ཡིན། དེ་འདྲ་གསུང་གི་ཡོད། ད་ད་ལྟ་རྒྱ་གར་བཟོ་འདྲ་པོ་དེ་འདྲ་ཡིན་ན་རྒྱ་གར་གསར་འགྱུར་བཤད་མཁན་ཡོད་རེད་པ། གསར་འགྱུར་བཤད་མཁན་ཚོས་ད་ཧིན་དིའི་སྐད་ལ་གསར་འགྱུར་བཤད་པའི་སྐབས་ལ། ད་འདི་ནང་ལ་དབྱིན་ཇིའི་ཚིག་མང་པོ་ཡོད། ཁོ་རང་ཚོ་འདི་ཚོར་བ་ཡོང་གི་ཡོད་མ། ངས་རྐང་བཙུགས་ནས་འདི་ཧིན་དི་གི་ཚིག་དེ་བེད་སྤྱོད་མ་བྱས་ནས་དབྱིན་ཇིའི་ཚིག་ཅིག་ཡར་བེད་སྤྱོད་བྱས་པ་ཡིན་བསམ་བསམ་ཡོང་གི་ཡོད་མ་རེད། ད་ཁོ་རྒྱུན་འབྱམས་པ་རེད་པ། རྒྱུན་འབྱམས་ནས་དེ་གོམས་གཤིས་ཤུགས་ཆེན་པོ་ཆགས་ནས་ཁོ་ཁ་ནས་ལམ་སང་ཐོན་ཡོང་གི་ཡོད་རེད། ད་འདི་བྱས། ང་བི་གསུང་ཡག་གི་ཚབ་ལ་ང་ཡང་། ང་ཡང་ཡང་ཁྱེད་རང་ལ་རིང་དྲགས་ཀྱི་འདུག་ན་ང་ཡི། དེ་འདྲ་གསུངས་ན་ང་ཚོ་ཕལ་སྐད་ལ་ཅིག་ད་ང་ཡི་ཟེར་གི་ཡོད་རེད། ད་ཕལ་ཆེར་ཁྱེད་རང་ཚོ་མཁྱེན་གྱི་ཡོད་པ་རེད། ད་ང་ཡི་གསུང་ཡག་གི་ཚབ་ལ་ང་པ་ནི་ག་རེ་བྱས་ནས་གསུང་དགོས་རེད། ང་བི་ག་རེ་བྱས་ནས་གསུང་དགོས་རེད། འདི་ང་ཚོ་བོད་སྐད་ཉམས་ཆག་གཏོང་གི་ཡོད་རེད་ད། གཟབ་གཟབ་མ་གནང་ན། འདི་བྱས། དེ་ནས་ག་རེ་ཡོད་རེད་ཟེར་ན། ད། ཨོ། ད་ང་ཚོ་དེ་ད་ལྟ། ལོ་ཟེར་ཡ་དེ་མིན་པ་བྱས་རེད་བ། ལོ་འདི་ནོར་འཁྲུལ་ཡིན་པ་བྱས། དེ་ནས་ག་རེ་ཞུ་དགོས་རེད། པ་ནི། Even, also, too. འདི་ཡང་ང་ཡང་། འདི་ལ་དོ་སྣང་གནང་ཡ་བྱས། དང་པོ་འདི་འདི་ལ་དོ་སྣང་གནང་ཡ་བྱས། གཉིས་པ་འདི་ཡང་ལ་དོ་སྣང་གནང་ཡ་བྱས། ད་ཡང་དང་ཀྱང་ཡོད་རེད། ད་དང་པོ་ཨ་ལས་དང་པོ་ཡང་མང་ང་བེད་སྤྱོད་བྱེད་ཀྱི་ཡོད་རེད། དང་པོ་ཡང་འདི་གོམས་གཤིས་བཟོས་གནང་། དེ་ནས་ཡང་དང་ཀྱང་ཡང་གཉིས་ཀ also, even, too རེད། ཡིན་ན་ཡང་རྗེས་འཇུག་གཞིར་བཟུང་དབྱེ་བ་ཕྱེ་དགོས་ཀྱི་ཡོད། ད་ཡང་བྱས། ཨ་ནི་ག་རེ་ཡིན་པ། ད་ཁ་སང་ང་ཚོ་ག་རེ་སྐོར་ལ་སྐད་ཆ་བཤད་པ་ཡིན། ཡང་བྱས། ད་ཨ་ནི་ན། If། ད་ཡང་དེ་མི་མང་པོ་ནོར་གི་འདུག་ཨོ་ཡ། དེ་ནས་གསུམ་པ་འདི། ང་འགྲོ་བ་ཡིན། I goed. I G O, go plus past tense, I goed. ང་འགྲོ་བ་ཡིན། དཔེ་ནོར་འཁྲུལ་ཆེན་པོ་རེད་ད། ང་ཚོའི་ཚིག་བོད་སྐད་ཀྱི་ནང་ལ་I went ཕྱིན། ཚིག་གཅིག་I went གི་ཚབ་ལ་ཚིག་གཅིག་ཡོད་ཀྱིན་ཡོད་ཀྱིན་I goed ག་རེ་བྱས་ནས་ལབ་དགོས་རེད། ང་ཚོ་ཁྱེད་རང་ཚོ་དགོངས་པ་བཞེས་དང་། དེ་ནོར་འཁྲུལ་དཔེ་ཆེན་པོ་གཅིག་རེད། གོམས་གཤིས་བཟོ་གནང་དགོས་རེད། ད་ཁྱེད་རང་ཚོ་དེ་འདྲ་ཏོག་ཙམ་ཡུན་རིང་པོ་དེ་འདྲས་གསུང་ཡག་གོམས་གཤིས་ཡོད་ཙང་། འདི་གོམས་གཤིས་འདི་ག་ལེ་ག་ལེ་འགྱུར་བ་བཏང་གནང་དགོས་ཀྱི་ཡོད་རེད། གཅིག་གཉིས་གསུམ་བྱས། བཞི་པ་ཅིག་ཡོད་རེད་ཡང་། ད་འདི་if རེད། If. I F, if. If he comes, if it rains, if you get time. If. If ཡོད་ན་if གི་མདུན་གྱི་བྱ་ཚིག་འདི་དུས་འདས་པ། ག་དུས་ཡིན་ན་ཡང་དུས་འདས་པ། Past tense. དཔེར་ན། If you go to India. ད་ལྟ་ཕྱིན་ཡོད་མ་རེད། Past tense མ་རེད། དངོས་གནས་བྱས་ན་འདི་past tense མ་རེད། འདི་ནས་བོད་པའི་བརྡ་སྤྲོད་གཞི་བཟུང་བྱས་པས་ན། If you go to India. ཁྱེད་རང་རྒྱ་གར་ལ་ཕེབས་ན། ད་འདི་honorific ལ་tense ཡོད་མ་རེད། ད་འདི་ཕར་བཞག་རེད་པ། ཨ་ནི་if you go to India. ཁྱེད་རང་རྒྱ་གར་ལ་ཕྱིན་ན། དེ་དུས་འདས་པ་དགོས་ཀྱི་ཡོད་རེད། ག་པར་བྲིས་དགོས་ད། Okay. If. If ཡོད་ན་བོད་སྐད་ལ་verb in past, past tense. ཁྱེད་རང་རྒྱ་གར་ལ་ཕྱིན་ན། འདི་if འདི་ད་ལྟ་ཕྱིན་ཡོད་མ་རེད། འགྲོ་གི་རེད་པས་ཟེར་ན་ཡང་འགྲོ་གི་མ་རེད། འདི་conditional རེད། གནས་ཚུལ་ལ་རག་ལས་ཡོད་རེད། གཅིག་བྱས་ན་ཕེབས་སྲིད་ཀྱི་རེད། གཅིག་བྱས་ན་ཕེབས་ཀྱི་མ་རེད། ཡིན་ན་ཡང་གལ་སྲིད་ཁྱེད་རང་རྒྱ་གར་ལ་ཕྱིན་ན། འདི་དུས་འདས་པ་ག་རེ་བྱས་ནས་རེད་ཟེར་ན། Past tense ག་རེ་བྱས་ནས་རེད་ཟེར་ན། འདི་if འདི་conditional རེད། ཁྱེད་རང་འགྲོ་གི་ཡིན་ཡང་གསུང་གི་ཡོད་མ་རེད། ཕྱིན་པ་ཡིན་ཡང་གསུང་གི་ཡོད་མ་རེད། If you go. ཁྱེད་རང་རྒྱ་གར་ལ་ཕྱིན་ན། ད་ང་དེ་ཕྱི་རྒྱལ་བའི་སློབ་ཕྲུག་ལ་ལོ་མང་པོ་བོད་སྐད་བསླབས་པ་རེད་པ། དེ་ནས་ཁོ་ཚོས་ལམ་སང་ལག་པ་བརྐྱང་གི་རེད། མི་ད་ལྟ་ཕྱིན་ཡོད་མ་རེད། ཁྱེད་རང་དེ་བྱ་ཚིག་འདི་དུས་འདས་པ་ལ་ག་རེ་བྱས་ནས་ལབ་དགོས་རེད་ཟེར་ནས་བཀའ་འདྲི་གནང་གི་རེད། ད་འདི་ལན་རྙེད་ཡ་ལོ་མང་པོ་བོད་སྐད་བསླབས་པ་ཡིན་ན་འདི་ལན་གཅིག་རྙེད་ཀྱི་རེད། ངས་སྔོན་མ་ཞུས་པ་ནང་བཞིན་བོད་སྐད་འདི་རྒྱུ་མཚན་དང་ལྡན་པ། Reasonable། རྒྱུ་མཚན་དང་ལྡན་པ། འགྲེལ་བཤད་རྒྱབ་ཡ་ཡོད་པ། འགྲེལ་བཤད་རྒྱབ་ཡ་ཡོད་པ། ད་ཧོབ་དེ་ག་ལ་ཁོ་ཚོས་If you go to India. ཁྱེད་རང་རྒྱ་གར་ལ་ཕྱིན་ན་ག་རེ་བྱས་ནས་ཕྱིན་ལབ་དགོས་རེད་ལབ་ཀྱི་རེད་པ། འདི་རྒྱུ་མཚན་དང་པོ་འདི། འདི་གནས་ཚུལ་ལ་རག་ལས་དགོས། Conditional རེད། རྒྱུ་མཚན་དེ་ལ་བརྟེན་ནས་བྱ་ཚིག་འདི་དུས་འདས་པ་ལ་ལབ་དགོས་ཀྱི་ཡོད་རེད། ལབ་དགོས་ཀྱི་ཡོད་རེད། ད་དཔེ་མཚོན་གཞན་དག་ཞིག་སྟོན་དགོས་རེད། དཔེ་མཚོན་གཞན་དག་འདི་ཁྱེད་རང་གིས་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་ཚོ་ལ་ཤེས་ཡ་དཔེ་ལས་སླ་པོ་རེད། ད་དཔེ་མཚོན་གཞན་དག་འདི་ག་རེ་རེད་ཟེར་ན། ད་འདི་if ཟེར་ན་conditional རེད་པ། Conditional རེད། གཅིག་བྱས་ན་ཕེབས་ཀྱི་རེད། གཅིག་བྱས་ན་མ་ཕེབས་ཀྱི་མ་རེད། ཡིན་ན་ཡང་if you go འདི་conditional རེད། དེ་འདྲ་ཡིན་པའི་སྐབས་ལ་བྱ་ཚིག་འདི་དུས་འདས་པ་ལ་གསུང་དགོས་ཀྱི་ཡོད་རེད། ད་ཁོང་ཚོ་ལ་འདི་ཡང་ཁོང་ཚོ་ད་འདོད་པ་མ་ཁེངས་ན་ཨ་ནི་ཚིག་གྲུབ་གཞན་དག་ཅིག་ཡོད་རེད་ད། Conditional འདིའི་ནང་ལ་ཁོ་རང་ཚོས་conditional འདིའི་ནང་ལ་བྱ་ཚིག་དུས་འདས་པ་བེད་སྤྱོད་བྱེད་ཀྱི་ཡོད་རེད། ག་འདྲས་རེད་ཟེར་ན། If རེད་པ། ང་ཚོ་ད་ལྟ་if གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་པ། དེ་ནས་ If you were Tibetan. ད་དེ་ཝེར་ག་རེ་བྱས་ནས་ཡོང་པ་རེད། ག་རེ་ཡིན་ཟེར་ན་དེ་ཀོན་ཌི་ཤི་ནལ་རེད། དེ་སོང་ཙང་བོད་སྐད་ལ་ཨིཕ་ཡོད་པ་ཡིན་ན། ང་ཚོས་དེའི་མདུན་ལ་ཡོད་པའི་བྱ་ཚིག་འདི་ག་དུས་ཡིན་ན་ཡང་བྱ་ཚིག་དུས་འདས་པ་ལ་པཱསྟ་ཊེན་སི་ལ་གསུང་དགོས་ཀྱི་ཡོད་རེད། ད་ཡང་ཀོན་ཌི་ཤི་ནལ་ལ་ད་ལྟ་འདི་པིའོར་ལི་ཀོན་ཌི་ཤི་ནལ་རེད། ཡང་ཀོན་ཌི་ཤི་ནལ་གཞན་དག་པཱསྟ་ཊེན་སི་དེ་འདྲ་ཡོད་རེད། If he is going. If he is going. འདི་ཁ་ཁ་རེད། ཡང་འདི་ཁ་ཁ་རེད། འདི་ཀོན་ཌི་ཤི་ནལ་རེད། ཡིན་ན་ཡང་པི་རེ་ཛེན་ཊེན་སི་རེད། འདི་ཁ་ཁ་རེད། ད་པིའོར་ལི་ཀོན་ཌི་ཤི་ནལ་འདི་འདྲའི་ཅིག་ག་རེ་ཟ་ཕེབས་དང་མ་ཕེབས་ཏན་ཏན་ཡོད་མ་རེད། ཡིན་ན་ཡང་གལ་སྲིད་ཁྱེད་རང་ཕྱིན་ན་ཀོན་ཌི་ཤི་ནལ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་བོད་སྐད་སྐྱོན་པའི་སྐབས་ལ་ད་ཞེ་ས་ལ་དུས་འདས་པ་དང་ད་ལྟ་བ་འདི་འདྲ་གང་ཡང་ཡོད་མ་རེད། ཕེབས་ཟེར་ན་ནི་དུས་འདས་པ་རེད། ཕེབས་ཟེར་ན་ནི་ད་ལྟ་བ་རེད། ཕེབས་ཟེར་ན་ནི་མ་འོངས་པ་རེད། ད་ད་ལྟ་ཞེ་ས་མེད་པའི་ཚིག་འདི་ད་ལྟ་ནོན་ཨོ་ནོ་རི་ཕིག་དེ་ལ་ཕྱིན། ཝེནཊ། དེ་ནས་if you go to India. ཁྱེད་རང་རྒྱ་གར་ལ་ཕྱིན་ན། དེ་འདྲ་ཟེར། ཁྱེད་རང་ཚོ་ཁ་ཤས་དཔེ་ཆ་གཟིགས་ཀྱི་ཡོད་ཀྱི་རེད། དཔེ་ཆ་གཟིགས་པའི་སྐབས་ལ་ན་གི་མདུན་ལ་བྱ་ཚིག་འདི་གཅིག་གཟིགས་དང་། བྱ་ཚིག་ཚང་མ་དུས་འདས་པ་རེད། འདི་ལ་རྩོད་པ་རྩ་བ་ནས་ཡོད་མ་རེད། ཁྱེད་རང་གིས་དེ་རིང་ཅིག་སྐད་ཆ་ཁྱད་མཚར་ཅིག་བཤད་ཀྱི་འདུག་ཟེར་ནས་རྩོད་པ་རྩ་བ་ནས་ཡོད་མ་རེད། དཔེ་ཆ་ནང་ལ་གཟིགས་དང་། ན་གི་མདུན་ལ་བྱ་ཚིག་དུས་འདས་པ་རེད། ད་ག་ནང་བཞིན་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡང་ན་ཡིན་ན་ཀོན་ཌི་ཤི་ནལ་ཡིན་ན། གནས་ཚུལ་ལ་རག་ལས་ཀྱི་ཡོད་ན་བྱ་ཚིག་དུས་འདས་པ། འདི་གལ་ཆེན་པོ་རེད། འདིའི་བྱས། ད་འདི་ཚོ་ཁྱེད་རང་ཚོ་བོད་སྐད་མཁྱེན་མཁན་ལ་འདི་སྦྱང་ཡ་ད་དཀའ་ལས་ཁག་པོ་ཡོད་མ་རེད། ཡིན་ན་ཡང་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་ཡོད་རེད། འགྱུར་བ་གཏང་དགོས་ཀྱི་ཡོད་རེད། ང་ཚོས་གཟབ་གཟབ་མ་བྱས་པ་ཡིན་ན་ད། ད་ལྟ་ཁྱེད་རང་དང་ང་ད་དཔེར་ན་སོ་སོ་དང་སོ་སོའི་ནང་མིའི་ཆེད་དུ་དཀའ་ལས་བརྒྱབ་བྱས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཀྱི་མེད་པ་ཡིན་ན་ཡང་། ཁྱེད་རང་གིས་བོད་སྐད་སོ་སོའི་སྤུ་གུ་ལ་བསླབ་གནང་། བསླབ་གནང་པ་ཡིན་ན། སོ་སོ་གི་བོད་པ་ཡིན་ཟེར་བའི་ཟེར་ཡག་གི་ངོ་བོ་གལ་ཆེ་ཤོས་འདི་བོད་སྐད་རེད། དེ་ནས་ཡང་ཁྱེད་རང་གི་སྐབས་ལ་སྤྱི་ཚོགས་ལ་ཞབས་ཕྱི་གང་ཡང་ཞུ་མ་ཐུབ་ན་ཡང་། ཁྱེད་རང་གི་ཨ་བ། ཁྱེད་རང་གི་སྲས་མོ། མ་འོངས་པ་ལ་ཡང་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་པའི་རེ་བ་ཡོད་རེད་ད། ད་ལྟ་ཁྱེད་རང་ད་ངའི་མི་ཚེ་ད་འདི་འདྲ་ཟེར། ང་རང་དང་ང་རང་གི་ནང་མི་གཅིག་པོའི་དོན་དག་ལ་ལས་ཀ་བྱས་ནས་མི་ཚེ་རྫོགས་སོང་གསུངས་པ་ཡིན་ན་ཡང་། ཁྱེད་རང་གི་སོན་རྩ། ཁྱེད་རང་གི་ཨ་བ། ཁྱེད་རང་གི་སྲས་མོ་འདི་ལ་བོད་སྐད་ཡག་པོ་ཞིག་བསླབ་གནང་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་ཞུགས་ཐུབ་པ་ཡིན་ན། མ་འོངས་པ་ལ་ད་ལྟ་ག་རེ་ཞུ་དགོས་རེད། ཁོ་རང་མཚན་ལ་སངས་རྒྱས་སྐྱབས་ནང་བཞིན། ཁེ་ན་ཌ་གི་སངས་རྒྱས་སྐྱབས་ནང་བཞིན། ཨ་ནི་བསྟན་འཛིན་བརྩོན་འགྲུས། ད་ལྟ་རྡ་རམ་ས་ལ་ལ་བཞུགས་མཁན་བསྟན་འཛིན་བརྩོན་འགྲུས། ཁོང་རང་ཚོ་ནང་བཞིན་སྤྱི་ཚོགས་ལ་ལས་ཀ་ཕྱག་ལས་ཤུགས་ཆེན་པོ་གནང་ཐུབ་མཁན་ཆགས་སྲིད་ཀྱི་རེད། ཡིན་ན་ཡང་ད་སོན་རྩ་འདྲ་པོ་འདི་དང་པོ་བོད་སྐད་བསླབ་གནང་དགོས་རེད། བོད་སྐད་བསླབ་གནང་པའི་སྐབས་ལ་བོད་སྐད་ཡག་པོ་ཅིག་བསླབ་གནང་དགོས་རེད། ཨ་ནི་ཁྱེད་རང་ཚོ་ག་རེ་ཟ་གཟིམ་ཁང་ལ་བཞུགས་པའི་སྐབས་ལ་སྤུ་གུ་ཚོ་ལ་ཞེ་ས་སྐྱོན་དགོས་རེད། སྤྱིར་བཏང་ད་ང་ཚོ་བོད་པའི་ལུགས་སྲོལ་ལ་སྤུ་གུ་ལ་ཞེ་ས་ཞུ་སྲོལ་ཡོད་མ་རེད་དེ། དེ་གོམས་གཤིས་ཆགས་པ་ཡིན་ན། ཨ་ནི་གཅིག་གི་མགྲོན་པོ་གཅིག་ཕེབས་པ་ཡིན་ན་ཁོ་རང་ཚོས་ཞེ་སའི་ཐོག་ནས་བཀའ་མོལ་གནང་པ་ཡིན་ན་ཡ་རབས་བརྩི་གི་ཡོད་རེད། ད་ལྟ་ད་ག་རེ་ཞུ་དགོས་རེད། ད་ལྟ་འཛམ་བུ་གླིང་གི་སྲིད་འཛིན་འདི་ཚོ་ལ་ཨ་ནི་སྟེཊ་མེན་འདི་འདྲས་འདུག་བ། སྐད་ཆ་བཤད་མཁན་མཁས་པ་འདི་འདྲས། འཛམ་བུ་གླིང་སྐད་ཆ་བཤད་ཡ་འདི་སྐད་ཆ་བཤད་མཁས་པོ་ཡོད་ན་མི་གཞན་དག་གི་བསམ་ཚུལ་ལ་འགྱུར་བ་བཏང་ཐུབ་ཀྱི་རེད། བཀའ་མོལ་གནང་མཁས་པོ་ཡོད་ན། ཨ་ནི་ག་རེ་ཞུ་དགོས་རེད། དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། རྫུ་འཕྲུལ་ནང་བཞིན། མི་རེ་ཀལ་ནང་བཞིན། ཁྱེད་རང་གི་ མི་ཕ་གི་མི་ཕ་ཕྱོགས་ཀྱི་མི་དེའི་དགོངས་པ་བཞེས་སྟངས་འདི་ལ་འགྱུར་བ་བཏང་ཐུབ་ཀྱི་རེད། ཨ་ནི་ག་འདྲ་ཞུ་དགོས་རེད། ཅིག་ཕྱག་ལས་གནང་དགོས་ཀྱི་ཡོད་ན་ཡང་དེ་ཁྱེད་རང་གི་བཀའ་མོལ་དེ་གནང་སྟངས་མཁས་པོ་ཡོད་ན་དེ་ཕྱག་ལས་གནང་དགོས་ཡ་དེ་ལེགས་ཕྱོགས་ནས་དགོངས་པ་བཞེས་ཐུབ་མཁན་ཅིག་བཟོ་ཐུབ་ཀྱི་རེད། ལེགས་ཕྱོགས་ནས་གཟིགས་པ་ཡིན་ན་ཁོ་རང་ཚོ་ཡང་ཁྱེད་རང་གིས་གསུངས་པའི་བཀའ་མོལ་དེ་ལ་ཁོ་ཚོ་ལམ་སང་མོས་མཐུན་བྱེད་ཀྱི་རེད་པ། དེ་སོང་ཙང་བཀའ་མོལ་གནང་སྟངས་ནས་མི་འདི་གི་གནས་ཚད་ག་པར་ཡོད་རེད། ལམ་སང་ཧ་གོ་གི་རེད། བཀའ་མོལ་གནང་སྟངས་ནས། འདི་དུག་ལོག་གོང་ཆེན་པོ་ཅིག་གོན། ཨ་ནི་ལྷམ་གོག་འདི་གོང་ཆེན་པོ་ཅིག་གོན་ནས་མི་འདི་སློབ་སྦྱོང་ཡོད་ས་རེད་ཟེར་མཁན་མི་གཅིག་ཀྱང་ཡོང་གི་མ་རེད། བཀའ་མོལ་གནང་སྟངས། བཀའ་མོལ་གནང་སྟངས་ནས་མི་འདི་མི་ཚང་ཡག་པོ་ཅིག་ནས་ཡིན་ས་རེད་ད། མི་འདི་མི་ཚང་ཡ་རབས་ཅིག་ནས་ཡིན་ས་རེད་ཟེར་ནས་ལམ་སང་དབྱེ་བ་ཕྱེ་གི་རེད། ད་ཁར་ས་མཛེས་བཟོ་སྟོན། དུག་ལོག་རྫིག་པོ་ཅིག་གོན། ཨ་ནི་རྒྱན་ཆ་གོང་ཆེན་པོ་འདི་འདྲའི་བཏགས་ནས་ཕྱིན་པ་ཡིན་ན་སུ་གཅིག་ཧ་ལས་གི་མ་རེད། ད་ཕྱུག་པོ་ཡིན་པ་འདྲ་ཟེར་ཅིག་ལབ་སྲིད་གི་རེད་མ་གཏོགས། དེ་ལས་ལྷག་པའི་འདི་སློབ་སྦྱོང་ཡོད་མཁན་ཅིག་ཡིན་ས་རེད་ད། འདི་མི་ཚང་ཡག་པོ་ཅིག་ཡིན་ས་རེད་ད། འདི་ཁར་ས་ཕ་རྒྱུད་མ་རྒྱུད་བཟང་པོ་ཅིག་ནས་ཡིན་ས་རེད་ད་ཟེར་ནས་སུ་གཅིག་གིས་གསུང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་འདི་ངའི་ད་ལྟ་ཕྱི་རྒྱལ་གྱི་སློབ་ཕྲུག་ཚོས་ག་རེ་ཞུ་གི་རེད། ང་ལ་ག་རེ་གསུང་གི་རེད་ཟེར་ན། Tibetan Language Police ཟེར་གི་རེད། Tibetan Language Police ཟེར་གི་རེད། དེ་ཁོ་ནོར་ན་ནོར་སོང་ཟེར་མཁན་དེ་འདྲས་རེད་གསུང་གི་འདུག་ངས་དེ་ཁར་ས་བསམ་པ་རྣམ་དག་གིས་ང་རང་ཚོ་བོད་སྐད་དཔེ་མི་སྲིད་པའི་ཕྱུག་པོ་ཡོད་པ་དེ་སྡུག་ཏུ་མ་འགྲོ་ཡག་གི་ཆེད་དུ་ཁྱེད་རང་ཚོ་ལ་དེ་འདྲས་ད་ཞག་དང་ཞོ་ཡང་མ་རེད། ངས་དེ་གལ་ཆེ་དོན་ཆེ་བྱས་ནས་ཉི་མ་རྟག་པར་ད་ལྟ་ཐད་གཏོང་རང་ད་མ་རེད། ག་རེ་ཞུ་དགོས་རེད། བརྙན་ཐུང་ནང་ལ་ངས་ཁྱེད་རང་ཚོ་ལ་བོད་སྐད་སྐོར་ལ་ཞུ་གི་ཡོད། ཨ་ནི་སྤྱི་ཚོགས་ལ་ཕན་ཡོང་བསམ་ནས་བོད་སྐད་འདི་མ་ཉམས་རོགས་བྱས་ན་བསམ་ནས་ངས་དེ་དེ་འདྲས་ད་བདུན་ཕྲག་གཅིག་ལ་ཉི་མ་བདུན་དེ་འདྲས་ཁྱེད་རང་ཚོ་ལ་བཀའ་མོལ་ཞུ་ཡག་ཐབས་ཤེས་བྱེད་ཀྱི་ཡོད། འོ་དེ་འདྲ་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད། འདིའི་བྱས། དེ་ནས་འོ་རེད། དེ་ནས་ཁྱེད་རང་ཚོ་དེ་ཁར་ས་བརྙན་ཐུང་གཟིགས་མཁན་ཚོས་ངས་ཁྱེད་རང་ཚོ་ལ་བཀའ་མོལ་ཞུ་ཡས་དེ་ཕན་ཐོགས་ཀྱི་འདུག་ན་ལའིཀ་ཅིག་གནང་རོགས་གནང་། ངས་དེ་ནོར་གྱི་འདུག་ན་ཁྱེད་རང་ཚོ་ཀོ་མེན་གནང་རོགས་གནང་། ཨ་ནི་འདི་ཕན་ཐོགས་ས་རེད། བོད་པ་གཞན་དག་གིས་ཡང་འདི་ཉན་པ་ཡིན་ན་ང་རང་ཚོ་སྐད་འདི་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཕན་ཐོགས་ས་རེད་བསམ་ན། བརྒྱུད་སྐུལ་གནང་རོགས་གནང་། ད་བརྒྱུད་སྐུལ་གནང་ཟེར་ན་ཡང་བོད་སྐད་ཀྱི་ཚིག་གསར་པ་རེད། Please share it. བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་གཟིགས་ད། གཟིགས་ནས་ཁྱེད་རང་ཚོ་མཉེས་པོ་བྱུང་ཡོད་ན་མེད་ན། གཟིགས་མཁན་ནི་150་དེ་འདྲས་ཕེབས་ཀྱི་འདུག་དེ་མཉེས་པོ་བྱུང་ཡོད་ན་མེད་ན་དགོངས་ཚུལ་གསུང་མཁན་ནི་མི་འདུག་ཁྱེད་རང་ཚོ་ཅིག་ག་རེ་ཞུ་དགོས་རེད། འདི་ཡག་པོ་མེད་ན་ཌི་སི་ལའིཀ་ཨིཊ་གནང་རོགས་གནང་། ཨན་ལའིཀ་ཟེར་དགོས་རེད་པས། ཌི་སི་ལའིཀ་ཞུ་དགོས་རེད་པས། དེ་འདྲ་གནང་རོགས་གནང་། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།